ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བསྟན་འཛིན་བདེ་སྐྱིད་ཡིན། ཨ་རི་དང་ཁ་ན་ཌ་གཙོས་པའི་ཕྱིའི་རྒྱལ་ཁབ་ཁག་ཏུ་གནས་བཞུགས་བོད་མི་རྣམས་ནས་ལས་རིགས་འདྲ་མིན་གཉེར་ཏེ་མི་ཚེ་སྐྱེལ་བཞིན་པའི་ཁྲོད་དེ་ལ་ཡ། ཉེ་བའི་ཆར་ཁ་ན་ཌའི་ནང་དུ་real estate་ཞེས་ས་ཁང་ཚོང་གཉེར་གྱི་ལས་རིགས་ནང་ལ་ཡ་ཞུགས་མཁན་བོད་མི་ཇེ་མང་དུ་འགྲོ་བཞིན་ཡོད་པ་རེད། ང་ཚོས་དེ་རིང་གི་ལས་རིམ་ནང་ལ་ཡ། ཀྲོ་རོན་ཀྲོའི་ས་ཁང་ཚོང་གཉེར་གྲགས་ཅན་ཞིག་གི་ནང་དུ་ཚོང་སྒྱུར་བ་རྩེ་ཕུད་ནང་ལ་ཡ་ཚུད་པའི་བསོད་ནམས་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། བསོད་ནམས་དབང་ཕྱུག་ལགས་ནི་དེ་སྔ་རྒྱ་གར་དུ་ལུས་རྩལ་དགེ་རྒན་གྱི་ཕྱག་ལས་གནང་ཞིང་། ཕྱི་ལོ་2000་ལོར་ཁ་ན་ཌར་གནས་སྤོས་ཀྱིས་ལས་རིགས་འདྲ་མིན་གཉེར་མྱོང་ཡོད་པ་དང་། ཕྱི་ལོ་2016་ནས་གྲོང་ཁྱེར་ཀྲོ་རོན་ཀྲོ་རུ་ས་ཁང་ཚོང་གཉེར་གྱི་ཕྱག་ལས་གནང་འགོ་བཙུགས་ཏེ། ཁོང་ཚོང་སྒྱུར་འབྲེལ་མཐུད་པ་རྩེ་ཕུད་10འི་ཁོངས་སུ་ཚུད་ཐུབ་པ་བྱུང་ནས། ད་བར་ཁོང་ལ་ས་ཁང་ཚོང་གཉེར་དང་འབྲེལ་བའི་བྱ་དགའ་མི་ཉུང་བ་ཞིག་ཐོབ་ཡོད་པ་རེད། བསོད་ནམས་ལགས། ད་རིང་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་བཀྲ་ཤིས་བདེ་ལེགས། ལགས་སོ། ཐོག་མར་དེ་ལ་ཡ་བསོད་ནམས་དབང་ཕྱུག་ལགས་འདྲ་བོ་ཡིན་པ་ན་ད་ལྟའི་ཆ་ལ་ཡ་ཀྲོ་རོན་ཀྲོ་ནང་ལ་ཡ་ཁང་པ་ཉོ་ཚོང་གི་ཆེད་ལས་གནང་བྱས་ལོ་6་འདུག་འགྲོ་གི་ཡོད་གསུང་གི་འདུག་ཆེད་ལས་འདིའི་ནང་ལ་ཡ་ཞུགས་ཡས་ཀྱི་བསམ་བློ་མ་བཟུང་ན་ཐོག་མར་ཅིག་ག་དུས་ཨ་ནི་ག་འདྲ་ག་རེ་བྱས་ནས་འཁོར་སོང་ཡ་འདི། ལགས་རེད། སྤྱིར་བཏང་གི་ཚོང་བྱེད་རོགས་ང་རང་གི་སྔོན་མ་ནས་ཚོང་རྒྱག་ཡས་ཀྱི་འདོད་པ་ཞེ་པོ་ཅིག་ཡོད་རེད་བ། ད་ཁང་པ་ཉོ་ཚོང་འདི་ཡག་ཤོས་འདྲ་བོ་ཞིག་མཐོང་སོང་ཚོང་ནང་ལོགས་ནས། ད་ཡིན་པ་ཡིན་ནའི་གི་སྐབས་དེ་དུས་ཨ་ནི་ཡང་ལམ་ཁ་འདི་སྒང་ལ་འགྲོ་ཐུབ་མ་སོང་། གང་ཡིན་ཟེར་ན་ད་ད་ལྟ་འདིར་ཡ་དཔལ་འབྱོར་གྱི་གནས་སྟངས་ཐོག་བྱས། ཕ་གིར་སླེབས་པ་དང་ལམ་སང་ཡང་ལས་ཀ་མང་པོ་ཞིག་བྱེད་དགོས་ཡ་ཅིག་ཡོད་རེད། འདི་སྒང་ལས་ཀ་ཅིག་ཕྱིན་ཚར་བའི་རྗེས་ལ་ཡ་སློབ་སྦྱོང་བྱེད་ཡ་གི་དུས་ཚོད་རག་གི་མི་འདུག་འདི་ཡིན་དུས་སྔོན་ལ་ཡ་ལས་ཀ་བྱས། འདི་ནས་ཡ་འཐུས་ཤོར་བྱས་སློབ་སྦྱོང་བྱེད་ཡ་ལ་འཐུས་ཤོར་ད་བྱེད་ཡ་གི་གོ་སྐབས་འདི་མ་ཟད་ནས་ལས་ཀ་སྒང་ལ་ཅིག་ཤར་བྱས་པ་ཞིག་ན་སློབ་སྦྱོང་བྱེད་ཡ་དེ་གོ་སྐབས་རག་གི་མི་འདུག་བ། དེ་ཡིན་དུས་འདི་འདྲའི་འདྲ་བོ་ཞིག་ནས་འགྲོ་སོང་། ད་ལས་ཀ་ཁོ་རའི་སྒང་ལ་ཡ། ཡིན་པ་ནས་2000་འདི་རེད་14་ལ་ནི་ཡང་ང་འགོ་ནས་ཡང་སློབ་གྲྭར་ཡ་ཕྱིན། ད་ཕ་གིར་མ་ཟད་ནས་འདི་ལ་adult school་ལབ་ཀྱི་རེད་བ། གཙོ་བོ་ང་རང་ཚོ་གི་འདི་སྡིངས་ཆ་འདི་ཟིན་བྱས་ད་སྤུ་གུ་ལོ་15་ཡིན་ནའི་རེད། རྒན་པ་ཡིན་ནའི་རེད། སློབ་སྦྱོང་བྱེད་ཡ་ལ་ཡ་དུས་ཚོད་ག་དུས་ནས་ཕྱི་དྲགས་ཀྱི་མ་རེད་ལབ་ཡ་བྱེད་རེད་བ། ང་འདྲ་བོ་བྱས་ན་2014་ལ་ཡ་སློབ་གྲྭར་ཕྱིན། ཕ་གིར་ཡ་འཛིན་གྲྭ་10་པ་ནས་བྱེད་དུས་ད་སླེབས་པ་དང་ལམ་སང་ཡིག་ཚད་བཏང་གི་འདུག་བ། ཡིག་ཚད་བཏང་དུས་འཛིན་གྲྭ་10་པའི་ནང་ལ་ཡ་བཞག་ད་དེ་འཛིན་གྲྭ་10་པ་བྱས་11 12་བྱས། དེ་རྗེས་ལ་ཡ་ནི་real estate་གི་སློབ་སྦྱོང་བྱེད་དགོས་རེད། ཨ་ནི་phase་དྲུག་བྱས་ལ་ལོ་གཅིག་ཏག་ཏག་འདྲ་བོ་ཞིག་འགོར་སོང་། འདིའི་རྗེས་ལ་ཡ་ཚོང་ལས་འདི་སྒང་ལ་ཡ་license་རག་དུས་ཁ་ཤས་ལ་ཕྱི་དྲགས་པ་རེད། དེ་ནས་ཀྱི་ཕྱི་དྲགས་ཡ་གི་དུས་ཚོད་མི་འདུག་བ། སྤྱིར་བཏང་ལོ་ག་དུས་ཡིན་ན་ཀྱི་ལས་ཀ་ག་དུས་ཡག་ག་ཅིག་འགོ་བཙུགས་ན་ག་དུས་བྱས་ན་ཀྱི་དུས་ཚོད་ཡག་པོ་རེད་ཤག་ཟེར་ཞུ་ཡ་ཡིན། དེ་ཡིན་དུས་ད་2016་ནས་བྱས་ནས་ཨ་ནི་license་ཅིག་ལེན། འདི་ནས་བྱས་ནས་ལས་ཀ་འདུག་སེ་འགོ་བཙུགས་རེད་ལགས། ལགས་ལགས་སོ། ཨ་ནི་ཅིག་ང་ཚོའི་གི་གོ་ཡ་ལ་ཡ་ད་ཅིག་ཉེ་བའི་ཆར་ལ་ཨ་རི་རེད་དང་ཅིག་ཁ་ན་ཌ་ནང་ལ་ཡ་ཁང་པ་ཉོ་ཚོང་གི་ད་ཆེད་ལས་འདི་ཅིག་དར་སོ་ཆེན་པོ་བྱས། འདིའི་ནང་ལ་ཞུགས་མཁན་ཅིག་མི་མང་པོ་བྱུང་གི་ཡོད་ས། ལྷག་པར་དུ་ང་རང་ཚོ་བོད་པ་མང་པོ་ཅིག་ཡང་འདིའི་ནང་ལ་ཞུགས་ཀྱི་ཡོད་ས་རེད། ཨ་ནི་ད་ལྟ་ཁྱེད་རང་གི་བཞུགས་ས་ཊོ་རོན་ཊོ་ནང་ལ་ཡིན་པ་ཡིན་ན་གནས་སྟངས་ག་འདྲ་འདྲ་བོ་ཆགས་བསྡད་ན། ད་དེང་སང་དངོས་གནས་ཡར་རྒྱས་ཞེ་པོ་འགྲོ་ཤག་ང་ཡོད་པའི་སྐབས་དེར་ཡ་ཕལ་ཆེར་15་ཙམ་ཞིག་མེད། 2016་ལ་ཡ་ཁང་ཚོང་རྒྱག་མཁན་15་ཙམ་ཞིག་འདུག་དེའི་ནང་ལོགས་ནས་ནི་ད་ཡ་དེ་སྙིང་ང་འདི་ནས་དྲག་ག་ཁ་ཤས་ཤིག་ཡོད་རེད། དེ་ནང་ནས་མི་ཟླ་བཞི་ལྔ་ཙམ་དེ་འདྲ་ཆགས་བསྡད་ཤག་ད་ད་ལྟའི་ཆར་ཡ་2016་ནས་ཕྱིན་ད་ད་ལྟ་2022་ཆགས་བསྡད་ཡོད་རེད་བ། དེའི་བར་དེར་ཡ་ད་ལྟ་ལོ་10་ང་ཚོ་མང་པོ་ཞིག་ཕེབས་བསྡད་ཀྱི་འདུག་སྔོན་མ་ངས་ཞུས་མྱོང་། ལོ་10་ང་ཚོ་ཕེབས་རོགས་གནང་། དེའི་ནང་ལ་ཡ། ཚོང་ལས་འདི་ནང་གཅིག་སླེབས་ཚར་བ་རྗེས་ལ་ཡ་ནི་བེད་ཁོ་ར་དཔལ་འབྱོར་ཐོག་ནས་ཡ་ཡར་རྒྱས་འགྲོ་ཡ་ཅིག་རེད་བ། ད་གཞུང་ལས་ཅིག་བྱས་པ་ཞིག་ནས་ག་རེ་ནས་ཐོག་འདྲ་བོ་ཅིག་བཀག་བཞག་ཡ་རེད། གླ་ཆ་འདི་འདིར་སླེབས་འདི་སྒང་ཡ་ཞེ་དྲག་འཕར་ཡ་ཡོད་མ་རེད། ཚོང་ལས་བྱེད་ན་ག་ཚོད་ཁྱེད་རང་གི་ཚོང་རྒྱག་པ་ཞིག་ནས་ག་འདི་ག་ཟིག་ཡར་རྒྱས་འགྲོ་གི་རེད་བ། དེ་ནས་ད་ལྟའི་ཆར་ཡ་ད་སྤུ་གུ་ལོ་10་ང་ཚོ་མང་པོ་ཅིག་སླེབས་བྱས་ཏེ་ད་ད་ལྟའི་ཆར་ཡ་ཁ་སང་ཉེ་ཆར། བོད་རིགས་ང་རང་ཚོ་བོད་རིགས་ནང་ལོགས་ལ་ཡ་མི་ཟླ་40་ཙམ་ཞིག་འདུག་བསམ་ཡ་འདྲ་བོ་ཞིག་ད་དེ་འདྲས་ཆགས་བསྡད་ཤག 15་ལོ་6་ནང་ལོགས་ལ་ལོ། འདི་དགའ་བོ་ཞེ་དྲག་འདུག་ག་ཚོད་མང་ན་ཡང་ད་རུང་ཡག་ག་འདུག་འདི་ལ་ཡ་ཚོང་འདི་དང་ལོ། ལགས་ལགས་སོ། ཁྱེད་རང་མཚོན་པ་ཡིན་ན་བསོད་ནམས་དབང་ཕྱུག་ལགས་ད་ད་ལྟ་ཕྱག་ལས་གནང་ནས་ལོ་6་འགྲོ་གི་ཡོད་དུས་ཡང་ཁྱེད་རང་ད་ལྟ་ཚོང་ལས་གནང་སའི་གི་སྡེ་ཚན་འདིའི་ནང་ལོགས་ལ་ཡ་གནས་རིམ་མ་སོང་ན་ག་བ་ལ་ཡ་སླེབས་བསྡད་ཡོད་ན། ད་ག་ནང་བཞིན་ངེད་ཀྱི་ད་ལྟ་ཁྱེད་རང་གི་ངོ་དེབ་ནང་ལོགས་ལ་ཡ་མཇལ་བྱུང་སོང་། ཁྱེད་རང་ལ་ཡང་སོ་སོའི་གི་ཚོང་ལས་སྡེ་ཚན་འདིའི་ཐོག་ནས་དམིགས་བསལ་བྱ་དགའ་ཐོབ་པ་དེ་འདྲ་བྱུང་ཡོད་ས་རེད་ཅིག་ལགས་སོང་ཙང་ཅིག་འདི་སྐོར་ལ་ཡ་བྱ་དགའ་ག་རེ་ཐོབ་རེད། འདི་ག་རེ་བྱས་ནས་ཐོབ་ཡིན་ན་འདི་ཅིག་གསུངས་གནང་དང་། ལགས། ད་ང་ཚོའི་གི་ཁང་ཚོང་སྡེ་ཚན་འདི་ནང་ལ་ཡ་ག་འདྲས་ཡོད་ཟེར་ན་རིམ་པ་མང་པོ་ཅིག་ཡོད་རེད། གཙོ་བོ་དེ་རིམ་པ་འདི་ག་འདྲས་ཅིག་ལ་གཞི་བཞག་ཡོད་ཟེར་ན་ཁྱེད་རང་གི་ལོ་རེ་ཚོང་ག་ཚོད་རྒྱག་ཡོད་མེད། ད་གཅིག་ད་སོ་སོ་གི་སོ་དེ་སྤེལ་དགོས་བྱས། འདི་སྒང་ཡ་སོ་སོའི་ལས་ཀ་དེ་བྱས། ཨ་ནི་མི་དང་འབྲེལ་བ་བྱས། དེ་འདྲས་ཅིག་སྒང་ཡ་ཚོང་ཅིག་རྒྱབ་ཡོང་དུས། ད་སྔོན་མ་2016་ལ་ཡ་ད་ལྟ་རིམ་པ་གས་མེད་པ་ཚོ་ལོ་དང་པོ་དེ་ལ་ཡ་དཀའ་ངལ་འཕྲད་ཀྱི་འདུག་བ། 17 18་བྱས་འདུག་སེ་ཡར་འགྲོ་དུས། ད་ད་ལྟའི་ཆར་ཡ་ང་ཚོས་འདི་འདྲས་ཅིག་ཡོད་རེད། རིམ་པ་མ་ཟེར་ན་དང་པོ་ངས་ལས་ང་རང་ཚོ་ལས་ཁུངས་ནང་ལོགས་ནས་བྱ་དགའ་ཞིག་སྤྲད་ཡོང་དུས། ཨ་ནི་དང་པོ་དེ་ལ་ཡ་སིལ་ཝར་བྱས། དེའི་སྒང་ལ་གོལ་ཌི་བྱས། དེའི་སྒང་ལ་ཌའི་མོན་ཌི་བྱས། དེའི་སྒང་ལ་ཡ་པི་ལེ་ཊི་ནམ་བྱས། མཐོ་ཤོས་དེ་ལ་ཅེར་མེན་ཀ་ལབ་ཟེར་ལབ་ནས་ཡོད་རེད། ད་ང་ཐུག་དུས་ལོ་གཉིས་ཅིག་ཅེར་མེན་ཀ་ལབ་མཐོ་ཤོས་དེ་ནང་ལ་ང་རང་ཚོ་ལས་ཁུངས་ནང་ལོགས་ལ་ཡ་ལས་ཀ་བྱེད་མཁན་150་ཙམ་ཡོད་རེད། དེའི་ནང་ལོགས་ལ་ཅེར་མེན་ཀ་ལབ་སླེབས་མཁན་མི་གཉིས་མ་ཤེས་རག་གི་མ་རེད། མི་གཉིས་རག་གི་ཡོད་རེད། དེའི་ནང་ལ་ཡ་ད་ང་ཅིག་ད་ལས་ཁུངས་ནང་ལོགས་ནས་ད་ཆེ་ཤོས་འདྲ་བོ་བྱེད་པའི་སྐད་ཆ་རེད། ད་འདི་སྤྱིར་བཏང་གི་ང་རང་ཚོ་ད་ང་རང་ཚོ་བོད་རིགས་མི་ངའི་གི་ད་ཁང་པ་ཉོ་མཁན་ང་ལ་ཡ་ཚོང་སྤྲད་མཁན་ཁོ་རང་ཚོའི་བཀའ་དྲིན་ད་ད་ག་ནང་ད་རྒྱ་གར་ཡོད་རེད། ཨ་ནི་ཝེ་ཏི་ནམ་མིན་སི་བྱས། ཨ་ནི་ད་ལྟ་རྒྱ་མི་རིགས་བྱས། ཨ་ནི་འོ་འདི་ག་ཚང་མས་ད་ཁོ་རང་ཚོ་ང་ལ་རྒྱབ་སྐྱོར་བྱས། ཨ་ནི་ཅིག་སོ་སོའི་གི་ལས་ཀ་དེ་ཧུར་ཐག་པ་ཐག་ཅིག་བྱས་ཡོང་དུས་ཨ་ནི་དེ་འདྲས་ཅིག་སླེབས་ཡོང་དུས་སོ་སོའི་ལས་ཁུངས་ནང་ལོགས་ལ་ཡ་ཅིག་ཚོར་བ་དེ་སྐྱིད་པོ་རེ་སླེབས་ཀྱི་འདུག་བོད་རིགས་ཅིག་གིས་འདི་འདྲས་བྱས་རེད་ལབ་ཡ་ཅིག་འདུག་ལགས། འོ་དེ་འདྲས་ཆགས་འགྲོ་གི་འདུག་ལགས་སེ། ཨ་ནི་ཅིག་ཁྱེད་རང་གིས་ད་ལྟ་བར་ལ་ཡ་ད་ཅིག་ལོ་6་རེད་བ། ལགས། འདས་པའི་ལོ་6་གི་ཕྱག་ལས་གནང་བའི་གི་བརྒྱུད་རིམ་དེ་ལ་ཡ་མར་ཕྱི་མིག་ཅིག་བལྟས་པ་ཡིན་ན་ཁྱེད་རང་སོ་སོའི་ངོས་ནས་ཅིག་སོ་སོའི་གི་ད་ཅིག་འདོད་པ་ཚིམ་ཤོས་ཞུ་དགོས་རེད་བ། ཡང་ན་ཉམས་མྱོང་འདྲ་བོ་ཅིག་མང་ཤོས་འདྲ་བོ་ཅིག་ག་རེ་བསགས་སོང་དགོངས་ཀྱི་འདུག་ད་འདི་ད་ཧ་ལས་པ་རེད། ད་ལྟ་བར་དུ་ལ་2016་རེད་བ། 16་བྱས་17། 18་ལ་ཡ་ད་ལོ་འདི་ཡག་ཤོས་འདྲ་བོ་ཆགས། 2017་དང་18་བར་ལ་ཡ། ད་སྔོན་མ་ཡིན་ན་ད་ལྟ་ང་ཚོ་ཁང་པ་ཚོང་ལ་ཡ་ཁག་གཉིས་ཡོད་རེད། གཅིག་འདི་པི་རི་ཀོན་སི་ཊྲག་ཤན་ལབ་ཀྱི་རེད། གཅིག་འདི་རི་སེལ་ལབ་ཀྱི་རེད། པི་རི་ཀོན་སི་ཊྲག་ཤན་ལབ་ན་ཁང་པ་མ་བཟོས་སྔོན་ལ་ཡ་ཨ་ནི་ས་མ་བྲུས་སྔོན་ལ་ཡ་ས་སྟོང་པ་ལ་ཡ་ཁང་པ་བཙོང་ཡ་བྱས། རི་སེལ་ལབ་ན་ཁང་པ་ཡོད་ཡོད་པ་བཙོང་ཡ་དེ་རེད། སྔོན་མ་2016་སྔོན་ལ་ཡ་དེ་པི་རི་ཀོན་སི་ཊྲག་ཤན་ལ་ཞེ་དྲག་མི་འདུག་ད་བོད་པའི་ནང་ལོགས་ལ་ཕལ་ཆེར་ད་ང་རང་དང་པོ་འདྲ་བོ་ཞིག་རེད་ལབ་ན་འགྲིག་ས་རེད། ཨ་ནི་2016་ནས་ངས་དེ་པི་རི་ཀོན་སི་ཊྲག་ཤན་ལ་གཅིག་འགྲོ་ཡོང་དུས་ད་དེ་ཨིན་ཝེ་སི་རེད། དེའི་ནང་ལོགས་ལ་ཡ་གཅིག་འགྲོ་ཡོང་དུས། 2017་ནང་ལ་ཡ་ད་ང་རང་གི་ད་ལྟ་ཕྱི་མིག་བལྟས་ཡོང་དུས། བདུན་ཕྲག་གཅིག་ནང་ལོགས་ལ་ཡ་ད་ལྟ་ཨེམ་པ་ཡར་ཀོ་མུ་ནི་ཊི་ལབ་ཡ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡ་ད་ས་ཆ་ཡག་པོ་ཞེ་པོ་ཅིག་སྒང་ལ་བྱས་པ་དེ་དུས་ད་ཉི་མ་10་ནང་ལོགས་རེད་བ། ཉི་མ་10་ནང་ལོགས་ལ་32་བཙོང་ཐུབ་ཡོད་རེད། ད་འདི་དངོས་གནས་ང་རང་ཚོ་བོད་རིགས་གཅིག་པོ་མ་རེད། རྒྱ་གར་ནང་ལོགས་དང་དབྱིན་ཇི་ནང་ལོགས་ལ་ཡ་ད་འདི་ཨོ། སོ་སོའི་གི་བོད་རིགས་གཅིག་གི་མིང་ཅིག་ཡོད་རེད་བ། ང་ཚོའི་བིལ་ཌར་ལབ་རེད། ཁང་པ་རྒྱབ་མཁན་དང་གཅིག་ཡོད་རེད་བིལ་ཌར། དེ་ཁོ་རང་ཚོ་གི་ནང་ལོགས་ལ་ཡ་གཅིག་བལྟས་ཡོང་དུས་ངའི་མིང་འདི་མི་10་ནང་ལོགས་ལ་ད་ཡོད་རེད། མི་10་ནང་ལོགས་ལ་ཨོ་ད་འདི་རེད། ཁང་པ་མང་ཤོས་བཙོང་མཁན་མི་10་རེད་ལབ་དུས། འདི་ནང་ལ་ངའི་མིང་ཡོད་རེད། ད་མིང་གཅིག་ཡ་གི་ནང་སླེབས་ཚར་དུས། ད་བིལ་ཌར་ག་བ་ག་ས་ནས་སླེབས་ཡོང་དུས་ཨོ་དང་པོ་ཁོ་ཚོ་ལྟ་གི་རེད་བ། ཨོན་ལན་གཅིག་བལྟས་ཡོང་དུས་ཨོ་མི་10་འདི་ལ་འབྲེལ་བ་བྱེད་དགོས། ད་འབྲེལ་བ་རང་བཞིན་མེད་པ་ད། བིལ་ཌར་གཞན་པ་གིས་སླེབས་ཡོང་གི་རེད། ག་བ་ག་ས་ནས་སླེབས་ཡོང་གི་རེད། དེ་ཡིན་དུས་འདི་དངོས་གནས་ད་ང་རང་གི་བྱ་དགའ་མ་ཟེར་ནས་ཡག་ཤོས་ཐོབ་རྒྱུ་གཅིག་འདི་བྱས། གཉིས་པ་འདི་ག་རེ་འདུག་ཟེར་བ་ཞིག་ན། སྔོན་མ་ད་ང་ཚོ་པི་རི་ཀོན་སི་ཊྲག་ཤན་ཁང་པ་ཉོ་བའི་སྐབས་དེར་ཡ། སྐབས་དེ་དུས་2016 17 18་དེ་བ་ལ་ཡིན་ན་སྒོར་མོ་འབུམ་གཉིས་ད། ཝན་བེ་ཌ་རུམ་ལ་བྱས། ཊུ་བེ་ཌ་རུམ་ལ་སྒོར་མོ་འབུམ་གསུམ་དང་ཕྱེད་ཀ་དེ་འདྲས་རེད། ཨ་ནི་ཁ་སང་ཉེ་ཆར་ད་ང་རང་ཚོ་ལག་པར་རག་ཚར་ནས་ལོ་གཅིག་བསྡད། དེའི་རྗེས་ལ་བཙོང་བའི་སྐབས་དེར་ཡ། སྒོར་མོ་འབུམ་བདུན་དང་ཕྱེད་ཀ། ཊུ་བེ་ཌ་རུམ་བརྒྱད་དང་ཕྱེད་ཀ་ལབ་དུས་འབུམ་གསུམ་དང་ཕྱེད་ཀ་ནས་ད་ལྡབ་གཅིག་འདྲ་དུས་འབུམ་བཞི་ཙམ་ཅིག་ཁེ་བཟང་རག་ཡོང་དུས་སོ་སོ་ལ་ཡ་ཚོར་བ་དགའ་ཚོར་ཅིག་ཡོད་རེད་བ། ད་ངས་ཀྱི་བྱས་པ་ད་མ་རེད་དེ། ཁོ་རང་ཚོ་ལ་ད་འགྲེལ་བཤད་ཅིག་བརྒྱབ་ནས་མི་མང་པོ་ཅིག་ལ་ཡ་འདུག་སེ་སོ་སོའི་ངོས་ནས་ཞབས་ཕྱི་ཞུ་ཐུབ་ཡ་ཅིག་ཡོད་རེད། འདི་གི་དགའ་ཚོར་འདི་ད་སྐྱིད་པོ་ཞེ་པོ་ཞིག་འདུག་ར། འདི་སྒང་ལ་ཁོ་རང་ཚོ་གི་དགའ་བོ་བྱས། འདི་སྒང་ལ་ཁང་པ་གཅིག་སྒང་ནས་གཉིས། གཉིས་ནས་གསུམ་འདི་འདྲས་ཉོ་ཡ་འདུག་སེ་རིམ་པ་མ་ཟད་འདུག་སེ་འགྲོ་གི་འདུག་བ། འདི་ཚོར་བ་འདི་དངོས་གནས་ཡག་པོ་ཞེ་དྲག་འདུག་ལ། ལགས་ལགས་སེ། ཨ་ནི་སྤྱིར་བཏང་གི་ད་ལྟ་ཁྱེད་རང་གི་ཁང་པ་བཙོང་བའི་གི་བརྒྱུད་རིམ་འདི་ནང་ལོགས་ལ་ཡ་བོད་པ་ལ་ཡ་ག་ཚོད་བཙོང་གནང་ཡིན་པས། ད་ག་ནང་བཞིན་བོད་པ་ཚོས་ཀྱི་ཡང་ཁང་པ་ཉོ་བའི་སྐབས་སུ་ཡང་ཁོ་རང་ཚོས་ཀྱི་ཁང་པ་ཅིག་ག་འདྲ་འདྲ་ཞིག་ལ་ཁོ་རང་ཚོས་ཀྱི་ཐུགས་འདོད་ཆེ་ཡ་གནང་གི་ཡོད་ན། ད་ཡང་འདི་ལ་རིམ་པ་གཉིས་ཡོད་རེད། ལགས་སེ། ད་ད་ལྟ་བོད་པ་དངོས་གནས་ད་ད་ལྟ་བར་དུ་2016་ནས་བཞིན་ད་ལྟ་བར་དུ་100་ཡར་བརྒལ་ཚར་བ་རེད། ཉོ་མཁན་བོད་པ་ཉོ་མཁན་ད་100་ཡར་བརྒལ་ཚར་བ་རེད། ད་སྔོན་མ་དང་པོ་དེ་བ་ལོ་དང་པོ་གཉིས་པ་དེ་བ་ལ་ན་གྲངས་ཀ་འདྲ་བོ་ཅིག་འོ་ད། ད་རིང་ངས་གཉིས་བཙོང་ཡིན། ད་དེ་ནས་ད་དེ་གཅིག་བཙོང་ཡིན། གསུམ་དེ་འདིར་ཐེ་ཡོང་གི་འདུག་ལོ་གཉིས་གསུམ་གྱི་རྗེས་ལ་ཡ་ད་དེ་ནས་གྲངས་ཀ་དེ་ད་རྙིང་པ་ཆགས་ཡིན་ཟེར། དེ་ནས་གྲངས་ཀ་དེ་བཞག་དུས་100་ཡར་བརྒལ་འགྲོ་གི་འདུག་ར། ད་དེའི་ནང་ལོགས་ལ་ཡ་ཁང་པ་ཉོ་མཁན་གྱི་ཁག་གཉིས་ཡོང་གི་འདུག་ཁ་ཤས་ཁང་པ་དང་པོ་ཉོ་མཁན་བྱས་ར། དེ་ནས་ཁང་པ་གཉིས་པ་དང་པོ་ཉོ་མཁན་བྱས། དེ་ནས་གཉིས་པ་ཉོ་མཁན་ཆགས་འགྲོ་གི་འདུག་དེང་སང་ཡིན་ན་ད་ཁང་པ་ཉོ་མཁན་དེ་མང་རུ་མང་རུ་མང་རུ་ཞེ་པོ་ཞིག་འགྲོ་ཤག་སྔོན་མ་དང་འདྲ་གི་མི་འདུག་ད་མི་ཚང་མ་ཤེས་ཡོན་ཅིག་སླེབས། ཁང་པའི་ཉོ་ཚོང་འདི་སྒང་ལ་ཡ་དངུལ་བླུགས་པ་ཞིག་ན་འདི་ལ་ཡ་དངུལ་ཚུར་སློག་ཡོང་ཡས་དེ་མགྱོགས་པོ་བྱས། འདི་སྒང་ལ་ཡ་བརྟན་པོ་བྱས། བརྟན་པོ་དེ་དཔེ་གལ་ཆེན་པོ་རེད་བ། བརྟན་པོ་བྱས། དངུལ་བླུག་རྒྱུ་དེ་ལ་ཡ་བརྟན་ཡ་ཡོད་རྒྱུ་བྱས། དངུལ་བླུག་རྒྱུ་འདི་ནང་ལ་ཡ་ཨོ་ད་ང་རང་གི་འདི་ཡ་སོ་སོ་དཀའ་ལས་བརྒྱབ་པའི་དངུལ་འདི་ཆུད་ཟོས་ལ་རྦད་ཁོ་འགྲོ་གི་མ་རེད་ད། འདི་ཕྱི་རྒྱལ་འདྲ་བོ་ཞིག་མ་ཟད་ཁེ་ན་ཌ་བ་ནི་ཡིག་ཆ་བརྟན་པོ་ཞེ་དྲག་རེད། འདི་ཡོང་དུས་ཨ་ནི་ཁོ་རང་ཚོ་བློ་བདེ་པོ་བྱས། ཨ་ནི་གཅིག་ཡང་འདི་རེད། སུའི་རྩ་ནས་ད་ང་ཚོ་ཁང་ ཁང་ཚོང་རྒྱག་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་40་ཟེར་རེད། འདི་ག་ནས་རྒྱ་གར་ད་ཊོ་རོན་ཊོ་ཡོངས་བརྩིས་པ་ཞིག་ན་80000་ལྷག་ཙམ་ཡོད་རེད། ག་འདྲས་ག་པར་ཕྱིན་པ་ཞིག་ན་གི་དང་པོ་ཉིད་ལ་ག་འདྲས་ཅིག་དགོས་ཟེར་ན་སོ་སོ་གི་ཡིད་ཆེས་བློས་འགེལ་བྱེད་ས་མི་གཅིག་ལ་ཡ་འབྲེལ་བ་གནང་རོགས། སུ་ཡིན་ནའི་སོ་སོ་སྤུན་ཀྱག་ཡོང་སྲིད་ཀྱི་རེད། སོ་སོ་ཡང་གྲོགས་པོ་ཡོང་སྲིད་ཀྱི་རེད། ཡང་ཁ་ཤས་ཡང་ངོ་མ་ཤེས་རྒྱུ་ཡིན་ནའི་གི་ངོ་ཤེས་པའི་བརྒྱུད་ནས་ཡང་ངོ་སྤྲོད་བྱེད་མཁན་ཡོང་སྲིད་ཀྱི་རེད། མི་བརྟན་པོ་ཅིག་མཉམ་པོ་ཕྱག་ལས་གནང་བ་རེད་བྱས་ན་ཨ་ནི་ཡག་པོ་ཞེ་དྲག་ཡོང་ས་རེད། འདི་མ་ཟད་ནི་ད་ད་ལྟ་བར་དུ་ལས་དུས་ལས་ཀ་བྱས་འདི་རྒྱབ་ལོགས་ཅིག་བལྟས་ཡོང་དུས་དངོས་གནས་དགའ་པོ་ཞེ་དྲག་འདུག་རྣམ་པ་ཚོ་ད་ལས་ཀ་བྱས་ཨ་ནི་ཚོང་འདི་ཡག་རེ་ཡར་རྒྱས་འགྲོ། དེ་འདྲའི་འདྲ་བོ་ཞིག་རེད་ཤག་ལོ། ལགས་སོ། ད་ལྟ་བོད་པ་ཚོས་ཀྱི་ཁང་པ་གཟིགས་པ་འདི་གའི་ནང་ལོགས་ནས་ཤུགས་ཆེ་ག་འདྲ་འདྲ་བོ་བྱས་ན་ཁང་པ་ཁོ་རང་ཚོས་མང་ཆེ་ད་ལྟ་རོ་མང་ཆེ་པི་རི་ཀོན་སི་ཊྲག་ཤན། ཁང་པ་ས་བཅད་མ་འཁྲུལ་བ་ཅིག་ཡོད་རེད་བ། ས་མ་འཁྲུལ་སྔོན་ལ་ནི་དཔེ་ཞིག་ཁང་པ་ཉོ་ཡས་ཅིག་ཡོད་རེད་བ། འདིའི་སྒང་ལ་ཡ་དངུལ་བླུག་ཡས་ད། ངས་ཀྱི་ག་རེ་ཞུ་དགོས་ཟེར་ན། བོད་པའི་ནང་ལོགས་རེད་མང་ཆེ་ད་ད་ལྟ་ང་ཚོ་ཕ་གིར་གསར་དུ་འབྱོར་མཁན་མང་པོ་ཞེ་དྲག་ཡོད་རེད། སྔས་མ་སླེབས་བཞག་རྒྱུ་དེ་ཚོ་མང་ཆེ་གི་ད་དངུལ་ཨོ་བསགས་བྱས་ཁང་པ་རི་སེལ་ཁང་པ་བཟོས་བཟོས་པ་ཉོ་གི་རེད། ད་གསར་དུ་འབྱོར་མཁན་མང་ཆེ་ངས་དང་པོ་ག་རེ་ཞུ་དགོས་ཟེར་ན། ཁྱེད་རང་གི་ལོ་གཅིག་གི་དངུལ་ག་ཚོད་རེད། གླ་ཆ། ལོ་གཅིག་ལ་དངུལ་ག་ཚོད་བཟོ་གི་ཡོད། དེ་ནས་གཉིས་པ་དེ་ལ་ཡ་ཁྱེད་རང་ཚོར་དངུལ་ག་ཚོད་ཡོད་ད་ལྟ། འདི་གི་གཞི་བཟུང་ལ་ནི་ཨོ་ཁང་པ་ཉོ་ཡ་གི་འདོད་པ་ཡོད་རེད། འདོད་པ་ཡོད་འདོད་ད་ཁང་པ་ག་འདྲས་ཅིག་ཉོ་དགོས་རེད། ང་དང་པོ་ནས་ཁང་པ་རི་སེལ་ལ་ད་གོང་ཆེན་པོ་ད་དེང་སང་ཊོ་རོན་ཊོ་ཁང་པ་གོང་ཆེན་པོ་ཞེ་དྲག་རེད། མི་ལི་ཡན་སླེབས་ཡོང་གི་འདུག་ཡ། ད་ཌོ་ལར་འབུམ་10་དེ་འདྲ་སླེབས་ཡོང་གི་འདུག་འབུམ་10་སླེབས་འདུག་ད་དེ་ལ་ཡ་ཡང་སོ་སོའི་གི་སྔོན་ལ་ཡ་ཨ་མ་གཅིག་དངུལ་ཞིག་བླུག་དགོས། བརྒྱ་ཆ་20་ཅིག་འདི་བླུག་འདི་སྒང་ལ་ཡ་ནི་ཡང་ཀློ་ཟིང་ཀོ་སི་ཊི་ལབ་ནས་གཅིག་ཡོད་རེད། འདི་བྱས་འདི་སྒང་ལ་ཡང་མོར་གེཇ་ལེན་དགོས་རེད། འདི་ལ་འདི་དངུལ་སྤྲད་དགོས་ཡ་མང་པོ་ཞིག་འདུག་སྔོན་ལ་ཡ་ཕར་ཕྱོགས་དེ་ལ་བལྟས་བྱས་ཁྱེད་རང་ག་འདི་ཅིག་ལ་ཕིཊ་ཅིག་འདུག་འདི་བལྟས་ཡོང་དུས་མང་ཆེ་ང་རང་ཚོ་དེང་སང་པི་རི་ཀོན་སི་ཊྲག་ཤན་ནང་ལ་ངེད་ཀྱིས་བླུགས་བཞག་ཡོད་རེད། པི་རི་ཀོན་སི་ཊྲག་ཤན་བླུགས་ཡོང་དུས་ཨ་ནི་ལྷོད་ལྷོད་བྱས་ནས་པེ་ཤ་དང་པོ་ཡིན་ལ་བརྒྱ་ཆ་50་སྤྲད། ཟླ་བ་6་གི་རྗེས་ལ་བརྒྱ་ཆ་50་སྤྲད། དེ་ནས་ལོ་གཅིག་གི་རྗེས་ལ་བརྒྱ་ཆ་50་སྤྲད། དེ་ནས་ལག་པ་ལེན་དུས་བརྒྱ་ཆ་50་སྤྲད། དེ་འདྲ་སྤྲད་དུས་པེ་ཤ་དངུལ་ལྷོད་ལྷོད་བྱས། ད་ལྟ་ངའི་གི་ད་ལྟའི་གི་བོད་པའི་གི་ཉོ་མཁན་ནང་ལོགས་ནས་མང་ཆེ་བ་འདྲ་བོ་ཅིག་ད་ལྟ་པི་རི་ཀོན་སི་ཊྲག་ཤན་ནང་ལ་མང་པོ་ཡོད་ཞུ། ལགས་སོ། ལགས་སོ། ད་གལ་སྲིད་ཁེ་ན་ཌ་ནང་ལོགས་ལ་ཡ་ཁང་པ་ཅིག་ཉོ་འདོད་ཡོད་པ་ཡིན་ན་རེད་བ། ལགས། དོ་བདག་སོ་སོའི་ངོས་ནས་ཆ་རྐྱེན་མ་བཟོ་ན་ཅིག་ག་རེ་ག་རེ་ཚང་དགོས་རེད་བ། འདི་ཁྱེད་རང་ངོས་ནས་ཅིག་ལམ་སྟོན་ཞིག་གནང་དང་། ལགས་ཐུགས་རྗེ་གནང་། ད་འདི་དྲི་བ་ཡག་པོ་ཞེ་དྲག་འདུག་ལགས། སྤྱིར་བཏང་གི་ཁང་པ་ཉོ་འདོད་ད་ཚང་མར་ཡོད་པ་རེད། ད་ཡིན་ན་གི་འདི་ནང་ལ་ཡ་གཙོ་བོ་ཆེ་ཤོས་འདི་དང་པོ་ཉིད་ལ་ཡ་སོ་སོ་གྲ་སྒྲིག་བྱེད་དགོས་ཡ་ཅིག་རེད་བ། དང་པོ་ཉིད་ལ་སོ་སོ་གྲ་སྒྲིག་བྱེད་དགོས་ཡ་འདི། ཁང་པ་ཉོ་ཚོང་རྒྱག་མཁན་གྱི་མི་གཅིག་ལ་སྐད་ཆ་མ་དྲིས་པ་བྱས་མི་གཉིས་གསུམ་ལ་སྐད་ཆ་དྲིས། མི་གཉིས་གསུམ་ལ་སྐད་ཆ་དྲིས། སོ་ཕར་ཕྱོགས་ནས་ཤེས་ཡོན་དེ་ལེན། འདིའི་རྗེས་ལ་ཡ་མཐའ་མའི་དེར་སོ་སོ་ཐག་གཅོད་བྱེད། ད་ཡིག་ཆ་ག་རེ་དགོས་ཟེར་ན་ང་ཚོ་གི་ཀི་རེ་ཌིཊ་སི་ཀོར་ལབ་ཀྱི་རེད། ཀི་རེ་ཌིཊ་སི་ཀོར་ལབ་དུས་དངུལ་ཁང་ནས་སྔས་མ་བུ་ལོན་ག་ཚོད་ལེན་ཡོད་རེད། བུ་ལོན་ཕར་སྤྲད་ཡོད་རེད་པས། ཡང་མིན་ན་ང་ཚོ་ཁ་པར་དངུལ་ཟླ་བ་ཟླ་རེ་ཟླ་རེ་སྤྲད་ཡ་དེ་བྱས། ཡང་མིན་ན་མོ་ཊ་ལེན་ཡོད་མེད། དེ་ག་དེ་ཀི་རེ་ཌིཊ་སི་ཀོར་ཅིག་ལབ་ཀྱི་རེད། དེ་ལ་ཡ་ཁེ་ན་ཌ་ལ་ནས་ཀམ་པ་ནི་གཉིས་ཡོད་རེད། རོ། ཊེན་སིཊ་དང་ཨ་ནི་ཨི་ཀུ་ཕེག་སི་ལབ་ཀྱི་རེད། བྱུང་ན་ཨི་ཀུ་ཕེག་སི་དེ་ནས་སོ་སོའི་གི་ཀི་རེ་ཌིཊ་སི་ཀོར་དེ་མར་བཏོན་གནང་རོགས། དེ་གཅིག་དགོས་རེད། དེ་ནས་ང་ཚོ་ག་རེ་དགོས་ཟེར་ན་ཇོབ་ལེ་ཊར། ལས་ཀ་བྱེད་པའི་གི་ད་ལྟ་ལས་ཀ་བྱེད་བཞིན་པའི་གི་ལས་ཀ་གི་ཇོབ་ལེ་ཊར་གཅིག་དགོས་རེད། དེ་བྱུང་ན་པར་མ་ནེན་ཊི་དེ་དགོས་རེད། དེ་ནས་ག་རེ་དགོས་ཟེར་ན་གླ་ཆའི་གི་ང་ཚོ་ལེན་རྒྱུ་བྱེད་ར། པེ་སི་ཊབ་ལབ་ཀྱི་རེད། བདུན་ཕྲག་བདུན་ཕྲག་ལ་ཕ་གི་ཡིན་ན་གླ་ཆ་རག་གི་ཡོད་རེད་བ། བདུན་ཕྲག་གི་པེ་སི་ཊབ་དགོས་རེད། འདི་ནས་ང་ཚོའི་གི་ཊེག་སི་ལོ་གཅིག་ལ་ཁྲལ་རྒྱབ་སྐྱོར་བྱེད་རེད་བ། འོ་འདི་གི་T4་ལབ་རེད། ཊེག་སི་ག་ཅིག་དགོས་རེད། ས་མ་རི་ལབ་ནས་གཅིག་ཡོད་རེད། ས་མ་རི་འདི་ལྔ་འདི་ཡིག་ཆ་ལྔ་འདི་མར་བཏོན་ན། འདི་གཞི་གསུམ་སྒང་ལ་ཡ་ཨ་ནི་ཨེ་ཇེན་གཅིག་ལ་སྐད་ཆ་དྲིས་ན་ཡང་གཞན་པ་གཅིག་ལ་སྐད་ཆ་དྲིས་ན་གསུམ་གཅིག་ལ་སྐད་ཆ་དྲིས་ན་འདི་ནས་གདམ་ག་གཅིག་ལེན། འོ་གཙོ་བོ་འདི་ད་ང་འདི་གི་བེ་སི་སྒང་ལ་ཡ་ནི་ངས་ཀྱི་ང་ལག་པར་དངུལ་འདི་ག་ཚོད་ཅིག་ཡོད། ངའི་ཡིག་ཆ་འདི་རེད། འདི་གའི་ལྔ་འདི་རེད། འདི་སྒང་ལ་ང་ལ་ཁང་པ་ག་འདྲས་ཅིག་ཉོས་ན་འགྲིག་གི་འདུག་འདི་ཡང་ཚང་མས་ཀྱི་ཁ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 ་འདྲ་ཅིག་ག་ཟེར་ན་འགྲོ་སྟངས་གཅིག་པ་ཡིན་ན་ཀྱི་ཡང་ག་རེ་ཟ་དེ་གསལ་བཤད་བྱེད་སྟངས་འདི་དང་ཡང་སོ་སོ་སོ་གི་ཁང་ཚོང་ཉོ་ཚོང་རྒྱག་མཁན་མི་དོ་བདག་སོ་སོ་གི་ཡང་འགྲོ་སྟངས་ཁ་ཁ་ཞིག་འདུག་དེ་ཡིན་དུས་ཡང་སོ་སོ་འདི་ཅིག་ཁ་ཤས་ཀྱི་གསལ་བཤད་བྱེད་སྟངས་དེ་ལ་ཡང་སྣང་བ་འགྲོ་ཆེ་ཡོང་གི་རེད། ཁ་ཤས་ཀྱི་ཡང་ཅིག་ཨོ་ད་འདི་ཁོ་རང་གི་གསལ་བཤད་བྱེད་རྒྱུ་དེ་ང་ཞེ་དྲག་དགའ་མ་སོང་ལབ་ཡོང་སྲིད་ར། མི་དེ་མཚམས་མཚམས་ཡང་མི་ཁ་ཤས་ཕར་ཚུར་ཡང་ཅིག་མ་མཐུན་པ་དེ་འདྲ་ཆགས་འདུག་ད་སྐད་ཅིག་བཀའ་མོལ་གནང་དུས། འདི་གཟིགས་བྱས་མི་གསུམ་བཞི་ལ་ཡ་བཀའ་མོལ་གནང་། འདི་ནས་མཐའ་མའི་དེ་ལས་སོ་སོ་རང་གིས་ཐག་གཅོད་བྱེད་ཡ་རེད། ཅིག་ཐག་གཅོད་གནང་། ཐག་གཅོད་གནང་ཚར་བའི་གི་རྗེས་ལ་ད་ག་རང་གིས་ཁོ་རང་གིས་ག་རེ་ལམ་སྟོན་བསྟན་རྒྱུ་དེ་རང་འགྲོ་བཞག་ན། ད་འདི་རྩེ་གྲ་འདི་བར་ལ་ཡང་མི་གཞན་པ་ཅིག་ལ་སྐད་ཆ་དྲི་ག་བྱས་འདི་གང་ལ་ཏིས་མ་མཐུན་ཨ་ནི་ཡང་འདི་ལས་ཀ་བྱེད་ཀྱི་བྱེད་ཀྱི་འདི་སྤྱིར་བཏང་གི་ང་རང་ཚོ་ཊོ་རོན་ཊོ་ནང་ལོགས་ལ་ཡ་ཁང་པ་ཉོ་ཚོང་བརྒྱབ་ཚར་བའི་གི་མི་གཅིག་མཉམ་པོ་འབྲེལ་བ་བྱས་ཚར་ན། ད་ཁང་པ་ཉོ་ཚོང་རྒྱག་མཁན་གཞན་པ་གཅིག་གིས་འདི་བར་ལ་འཛུལ་ན་འདི་སྤྱིར་བཏང་ཁྲིམས་འགལ་རེད། ལགས། ཡིན་ནའི་གི་ད་འདི་འདྲས་ཡང་ཡོང་མ་སྲིད་པ་ད་གང་ཡང་མ་རེད་བ། དེ་ཡིན་དུས་ཐེངས་མ་གཅིག་ཁོ་རང་མཉམ་པོ་ཐག་གཅོད་བྱས་ཚར་བའི་རྗེས་ལ་ཡིག་ཆ་ཚང་མ་སབ་མིཊ་བྱས་ཚར་བའི་རྗེས་ལ་ཡ་ད་ག་རང་མཉམ་པོ་ལ་ཡ་ཨ་ནི་ཕྱག་ལས་གནང་དུས་ཁོ་རང་གིས་ག་དུས་ཡིན་ནའི་གི་ཡག་ག་ཅིག་མ་ཤེས་སྡུག་ག་ཅིག་མ་རེད་བ་ལགས། ལགས་སེ། ད་སྤྱིར་བཏང་གི་ད་ང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། འདས་པའི་གི་ལོ་གཉིས་ནང་ལོགས་ལ་ཡ་ད་ད་ལྟ་རྒྱ་ནག་ནས་བྱས་པའི་གི་ཏོག་དབྱིབས་གཉན་རིམས་འདིའི་རྐྱེན་པས་ཀྱི་འཛམ་བུ་གླིང་ཁྱོན་ཡོངས་ནང་ལོགས་ཀྱི་ཅིག་ཚོང་ལས་ཀྱི་སྡེ་ཚན་ཧ་ལམ་ཚང་མ་ཞུས་ནས་འགྲིག་གི་རེད། ཚང་མ་ནང་ལོགས་ལ་ཡ་གྱོང་གུད་ཆེན་པོ་ཅིག་ཐེབས་ཡོད་རེད། སོང་ཙང་ཡང་རྣམ་པ་ཚོ་ཁེ་ན་ཌ་ནང་ལ་མཚོན་པ་ཡིན་ན་ཡང་ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་ཁང་པ་ཉོ་ཚོང་གི་ཆེད་ལས་འདིའི་ཐོག་ལ་ཡང་ཅིག་ད་ལྟ་གཉན་རིམས་འདིའི་རྐྱེན་པས་ཀྱི་སྐུ་ངལ་མ་བཟོ་ན་ག་འདྲ་འདྲ་བོ་ཞིག་ཐེབས་སོང་། ཨ་ནི་ཁྱེད་རང་ལ་མཚོན་པ་ཡིན་ན་ཡང་ཁྱེད་རང་སོ་སོ་སྒེར་གྱི་མི་ཚེ་འདི་ནང་ལ་ཡང་ད་ལྟ་འདི་ནད་ཡམས་འདིའི་རྐྱེན་པས་ཀྱི་དཀའ་ངལ་འདྲ་བོ་ཞིག་ག་རེ་འཕྲད་སོང་། ལགས་འོང་། ད་འདི་ད་ལྟ་ཊོ་རོན་ཊོ་ནང་ལོགས་ལ་ཡ་ག་འདྲས་ཆགས་བསྡད་ཡོད་ཟེར་ན། ད་ཏོག་དབྱིབས་ན་ཚ་ཞིག་ཡོད་རེད་བ། འདི་སླེབས་པའི་རྗེས་ལ་ང་རང་ཚོ་དང་པོ་ཉིད་ལ་ཡ་འགོ་བཙུགས་པའི་ཟླ་བ་གསུམ་བཞི་ཙམ་ཞིག་ཁང་པའི་གོང་དེ་ཏོག་ཙམ་མར་ཆག་སོང་། ཟླ་བ་བཞི་ཙམ་གྱི་རྗེས་ནས་གཅིག་ཡར་འཕར་ཡོང་དུས་ད་ཧ་ལས་པའི་གི་20%་དེ་འདྲ་ཡར་འཕར་རེད་རེད། ད་ཞིབ་འཇུག་འདི་བྱེད་ཡོང་དགོས་ར། ཞིབ་འཇུག་འདི་གཅིག་བྱེད་ཡོང་དུས་ག་རེ་བྱས་ནས་འཕར་གྱི་ཡོད་རེད་འདི་ཁང་པ་འདི། འདི་བྱེད་ཡོང་དུས། ད་ནམ་རྒྱུན་ནས་ཟ་ཁང་རེད། ད་ག་ནང་ད་ལས་ཀ་རེད། ད་ག་ནང་ད་ཚོང་ལས་གཞན་པ་འདི་ག་དེ་རེད། འདི་ག་ཚང་མ་གཅིག་མར་འགྲོ་ཡོང་དུས་ད་ཁོང་ཚོ་གི་ལོ་རེ་གི་ཡོང་འབབ་ཅིག་ཡོད་རེད། ད་འདི་འགག་འགྲོ་གི་ཡོད་རེད། འདི་འགག་འགྲོ་དུས་ད་ལམ་ཁ་གཅིག་འཚོལ་དགོས་རེད། ད་དཔལ་འབྱོར་ཡོང་ཡས་ཀྱི་ལམ་ཁ་འདི་གཅིག་འཚོལ་ཡོང་དུས་ཁང་པ་འདི་ཆགས་འགྲོ་གི་འདུག་ཁང་པ་འདི་ཆགས་དུས་ཁང་པ་འདི་ནང་ལ་ཡ་ག་འདྲས་ཆགས་དགོས་ཟེར་ན། ང་ཚོ་མི་རིགས་དམིགས་བསལ་གྱི་རྒྱ་ནག་བྱས། ཨ་ནི་ང་ཚོ་རྒྱ་གར་མི་རིགས་གཉིས་ཀྱི་ཡ་ཁང་པ་འདི་དཔེ་ཁོ་ར་ཁང་པའི་སྒང་ལ་ཡ་ཞེ་པོ་ཅིག་ཉོ་ཡས་མི་མང་རུ་ཕྱིན། ཁང་པ་བཙོང་ཡས་འདི་ང་ཚོ་ད་སབ་ལའི་ཌི་མཱནཌ་ཆགས་འགྲོ་གི་རེད། ག་དུས་ནས་ཚོང་ལ་སབ་ལའི་ཌི་མཱནཌ་ཆགས་འགྲོ་གི་རེད། སབ་ལའི་འདི་ནམ་རྒྱུན་ཡིན་ན་ང་ཚོ་ཟླ་བ་གཅིག་གི་ནང་ལོགས་ལ་ཡ་ཁང་པ་ང་ཚོ་ལྟ་ཡོང་དུས་GTA་ཊོ་རོན་ཊོ་ནང་ལོགས་ལ་ཡ་ཁང་པ་8000་ནས་1000་བར་དུ་ལ་ཡ་ཁང་པ་བཙོང་ཡས་སླེབས་ཡོང་གི་རེད། ད་ཁ་སང་ཉེ་ཆར་ག་དུས་བལྟས་ཡོང་ནས་གི་1800 2000་མ་ཞིག་ཁང་པ་མར་བཙོང་ཡས་ཁྲོམ་ལ་བཀྲམ་ཡས་དེ་ཉུང་ཉུང་བྱས། ཉོ་མཁན་ད་ནམ་རྒྱུན་ང་རང་ཚོ་ཉོ་མཁན་ང་རང་ཚོ་ད་སྤྱིར་བཏང་གི་ཉོ་དགོས་བསམ་མཁན་དེ་ག་དེ་ཡིན་པ་བྱས། དེའི་སྒང་ལ་ཡ་ཨ་ནི་ད་ལྟ་ཚོང་ལས་བྱེད་མཁན་དེ་ག་དེ་ད་མང་ཆེ་དངུལ་གཞན་པ་ཡོང་ས་མེད་དུས་ཁང་ཚོང་ནང་ལོགས་ལ་ཡ་དངུལ་དེ་བླུགས་བཞག་པ་ར། བླུགས་ཡོང་དུས་དེ་ག་དེ་མང་རུ་ཕྱིན་དུས་ཁང་པ་ཉོ་མཁན་གཅིག་ལ་ཡ་མི་40 50་དེ་འདྲ་གི་འཚང་ཁ་རྒྱག་ཁང་པ་གཅིག་ལ་ཡ། དེ་ཡོང་དུས་ད་ཁང་པ་གཅིག་ལ་ཡ་མི་40 50་འཚང་ཁ་རྒྱག་ཡོང་དུས་ད་དེ་བིཌ་སིས་ཊེམ་རེད། ད་དེ་ངས་ཀྱི་འདི་ག་སྤྲད་ན་འདི་གང་གཞན་པ་དེ་འདི་ག་སྤྲད་འདི་ག་གཅིག་ལ་གཅིག་གང་འགྲོ་ཡོང་དུས་ཁང་པའི་གོང་ཚད་དེ་གཅིག་འཕར་ཡོང་དུས་ཧ་ལས་པ་ཁ་ཤས་སྒོར་མོ་འབུམ་7་བྱེད་ཀྱི་ཡོད་དུས་འབུམ་10་དེ་འདྲ་ལ་ཡ་འགྲོ་བཞག་གི་འདུག་དེ་འདྲས་འགྲོ་གི་འདུག་ད་ད་ལྟའི་ཆར་ལ་ཡ་ཊོ་རོན་ཊོ་ལ་ཡ་ཏོག་དབྱིབས་ཀྱི་ན་ཚ་དེ་སླེབས་ནས་ཅིག་གི་རྗེས་ལ་ཡ་ཁང་པའི་གི་རིན་པ་མ་ཟེར་ནས་གོང་ཚད་འབྱོར་ཏེ་ཞེ་པོ་ཅིག་འཕར་སོང་། ལགས་ཞེ་པོ་འཕར་སོང་། དེང་སང་ཏིས་ཅིག་ད་འདི་གི་འཕར་དང་མ་འཕར་ནས་གཞུང་གི་ཁྲིམས་ཀྱི་ཏིས་ཅིག་མ་བཀག་ཡ་ལ་ཡ་ཁྲིམས་ཀྱི་ཏིས་ཅིག་བཟོས་ཡོད་རེད། མོར་གེཇ་འདྲ་ཡ་ལ་ཡ་དོ་ནན་བཏང་ཡོད་ན་ཐོག་ཁག་ལ་བཏང་ལགས། ལགས་སོ། འོ་དེ་འདྲ་ཤག་ལགས་སོ། ད་གིན་གོང་ལ་ཡ་བསོད་ནམས་ལགས་ཀྱིས་ད་ཅིག་ཁེ་ན་ཌ་ནང་ལ་ཡ་བཞུགས་མཁན་ཚོས་ཀྱི་ཅིག་ཁང་པ་ཉོ་འདོད་ཡོད་པ་ཡིན་ན་འདི་ལ་ཡ་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཡོད་མེད་དེ་གསལ་པོ་ཅིག་གསུངས་སོང་། ད་ཡིན་པ་ཡིན་ནའི་ཡང་ཆ་རྐྱེན་འདི་ཅིག་ཁེ་ན་ཌ་ནང་ལ་མ་བཞུགས་མཁན་ཕྱིའི་མི་སེར་ཡིན་པ་ཡིན་ན་ཡང་ཆ་རྐྱེན་ད་ག་རང་འགྲིག་གི་ཡོད་ན་ཡང་འདི་སྒང་ལ་སྣོན་པའི་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་རེད་དེ་ཅིག་ལགས། གསུངས་གནང་ད་སྤྱིར་བཏང་གི་ཆ་རྐྱེན་ད་ལྟ་ཀེ་རེ་ཌིཊ་སི་ཀོར་བྱས་ཇོབ་ལེ་ཊར་བྱས་འདི་ག་ཚང་མ་གཅིག་པ་གཅིག་རྐྱང་དགོས་ཡོད་རེད། འདིའི་ནང་ལོགས་ནས་ཁེ་ན་ཌ་མ་ཡིན་པའི་མི་སེར་མ་ཡིན་པའི་ཕྱི་ལོགས་མི་ཡིན་ན་ཁང་པ་ཉོ་ཆོག་གི་ཡོད་རེད། ཁང་པ་ཉོ་ཆོག་ད་འདི་ལ་ཡ་ག་རེ་ཅིག་དགོས་ཡོད་ཟེར་ན། 15%་ཅིག་ཐོལ་པ་བླུག་དགོས་རེད། ང་ཚོ་ད་མི་སྤྱིར་བཏང་གི་འགྲོ་སྟངས་རེད་བྱས་པ་ཞིག་ན། ང་ཚོ་Canadian Mortgage Housing Corporation་ལབ་ཀྱི་རེད། CMHC་ལབ་ཀྱི་རེད། འདི་གི་གཞི་བཟུང་ལ་བལྟས་པ་ཞིག་ན། 20%་བླུག་དགོས་རེད། ཁང་པའི་གི་ད་ཁང་པ་གོང་ཚད་ག་རེ་ལ་དཔག་པའི་ལ་20%་བླུག་དགོས་རེད། ད་འདི་ཁེ་ན་ཌ་མི་སེར་མ་ཡིན་པའི་ཕྱིའི་གི་རྒྱལ་ཁབ་ཀྱི་མི་སེར་ཡིན་པ་ཞིག་ན། འདི་20་གི་ཚབ་ལ་35་བླུག་དགོས་རེད། 35%། 15%་ཞིག་ཐོལ་པ་བླུག་དགོས་རེད། འདི་བླུག་པ་རེད་ཅེ་ན། ཨ་ནི་ཡང་ཕྱིའི་མི་སེར་གྱི་ཁང་པ་དེ་ཉོ་ཆོག་གི་ཡོད་རེད། ད་འདི་ཉོས་ཚར་བའི་གི་རྗེས་ལ་ཡ་ད་འདི་ལ་ག་རེ་ཡོད་ཟེར་ན། རྗེས་མ་ཁང་པ་བཙོང་བའི་སྐབས་དེ་ལ་ཡ། ང་ཚོ་ཁེ་ན་ཌ་མི་སེར་རང་ཡིན་པ་རེད་ཅེ་ན། སོ་སོ་གི་པི་རིན་སི་པལ་ཁང་པ་ལ་སོ་སོ་བསྡད་པའི་ཁང་པ་དེ་ཡིན་པ་རེད་ཅེ་ན་རེད་བ། འདི་ལ་ཡ་གཞུང་ལ་ཁྲལ་རྒྱག་དགོས་བྱེད་ཀྱི་ཡོད་མ་རེད། གལ་སྲིད་ཡང་སོ་སོའི་ཁང་པ་གཅིག་བྱས་གཉིས་པ་ཅིག་ཡོད་རེད། ཨིན་ཝེསཊ་ཁང་པ་བྱེད་རྒྱུ་སོ་སོའི་གི་ཡང་དངུལ་བཏང་བྱས་ཁང་གླ་བཏང་བྱས་ཡོང་འབབ་ཡོང་སའི་ཁང་པ་ཅིག་ཡོད་རེད་བ། འདི་ཡིན་པ་རེད་ཅེ་ན། སྒོར་མོ་འབུམ་4་ལ་ཁང་པ་ཉོས་ཡོད་ན་འབུམ་8་ལ་བཙོང་བ་རེད་ཅེ་ན་ད་འབུམ་8་ནས་ཁེ་བཟང་སྒོར་མོ་འབུམ་4་ཐོལ་པ་ཅིག་ཡོད་རེད་བ། འདི་གི་བརྒྱ་ཆ་ཕྱེད་ཀ་ལ་ཡ། འབུམ་2་དེ་ལ་ཡ། 35%་གཞུང་ལ་ཁྲལ་རྒྱག་དགོས་རེད། ད་ ང་རང་ཚོ་ཨིན་ཊར་ནེ་ཤ་ནལ་ལབ་ཀྱི་རེད། ཕྱིའི་རྒྱལ་ཁབ་མི་སེར་གྱི་ཁང་པ་ཉོས་པ་ཞིག་ན་རྗེས་མ་ཁང་པ་བཙོང་བའི་སྐབས་དེར་ཡ་ག་རེ་ཆགས་སོང་ན། ཁྱེད་རང་གི་ཨིན་ཝེ་སི་འདི་ནང་བརྩི་ཡོང་གི་རེད། འདི་བརྩི་ཡོང་དུས་ཕྱེད་ཀ་གི་བརྒྱ་ཆ་35ཡི་སྒང་ལ་ཡ་ད་རུང་ཡང་འདི་ལས་ཁེ་པི་ཊལ་གེན་གྱི་ཡང་ཐོལ་པ་ཅིག་བརྒྱབ་ཡོང་གི་རེད། བཙོང་བའི་སྐབས་དེར་ལ་ཡ། འདི་ལབ་དུས་ཏིས་ཅིག་བཙོང་བའི་སྐབས་དེར་ལ་ཡ་གཞུང་ལ་ཁྲལ་རྒྱག་ཡ་དེ་མང་ང་སྤྲད་དགོས་ཆགས་ཀྱི་ཡོད་རེད། ཁང་པ་ཉོ་བའི་སྐབས་དེར་ལ་ཡ་བརྒྱ་ཆ་བླུག་ཡ་དེ་བརྒྱ་ཆ་15ཅིག་ཐོལ་པ་བླུག་དགོས་ཆགས་ཀྱི་ཡོད་རེད། དེ་འདྲའི་འདྲ་བོ་ཞིག་རེད། ཅེས་བཤད་མ་གཏོགས། མི་རིགས་གཞན་པ་ཡིན་ན་ཁང་པ་ཉོ་ཆོག་གི་ཡོད་རེད་ལགས། བསོད་ནམས་ལགས་འགྲོ་ཕྱིན་པ་ཡིན་ན་ད་ལྟ་ཁེ་ན་ཌ་ལ་ཡ་འབྱོར་བྱས་ད་ལོ་22ལྷག་ཙམ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བརྒྱུད་རིམ་འདིའི་ཁྲོད་ལ་ཡ་ཁྱེད་རང་ཐོག་མར་ཕེབས་པའི་སྐབས་སུ་ཡ་སྐབས་དེ་དུས་ཕ་གི་ལ་ཡ་བཞུགས་བསྡད་མཁན་བོད་པ་ཚོའི་གི་གནས་སྟངས་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་བོད་པ་ཚོའི་གི་གནས་སྟངས་བར་ལ་ཡ་དམིགས་བསལ་ད་ཁྱད་པར་ཞུ་རུ་འགྱུར་བ་འགྲོ་ཅིག་ག་རེ་ག་རེ་གཟིགས་སོང་ག་འདྲ་ཅིག་བཤད་ཡིན། དམིགས་བསལ་གྱི་ཁང་པ་ཉོ་ཚོང་སྒང་ད་ཞེ་པོ་ཞིག་འགྲོ་ཡ་རེད་ལགས། སྔོན་མ་ཐོག་མ་ང་ཚོ་ཊོ་རོན་ཊོ་2000ལོར་སླེབས་པའི་སྐབས་དེར་ཡ། ཁང་པ་ཉོ་མཁན་མ་ཟད་དཀོན་པོ་ཞེ་པོ་ཞིག་རེད་ཤག་དཀོན་པོ་ཞེ་པོ་ཞིག་སྔོན་མ་ད་དུང་སྔོན་མ་སྔོན་མ་ད་ལྟ་རྒྱ་གར་ནས་ད་ལྟ་ཁེ་ན་ཌ་ལ་ཡ་ཤིང་དེ་རེད། ཤིང་གཏུབ་ཡ་གི་དེ་འདྲས་མང་པོ་གཞིས་ཆགས་ནས་མང་པོ་ཞིག་བཏང་ཡོད་རེད་བ། སྔོན་མ་སྔོན་མ་ཁོ་རང་ཚོ་ད་ལྟ་ཊོ་རོན་ཊོ་ནས་ཐག་རིང་པོ་བཞུགས་ཤག་ཨ་ནི་ཡིན་ན་ང་ཚོ་སླེབས་པའི་སྐབས་དེར་ལ་ཡ་ཁོ་རང་ཚོ་གིས་རོགས་པ་ཞེ་པོ་ཞིག་གནང་སོང་། ཐོག་མ་སྐབས་དེ་དུས། ཨ་ནི་འདིའི་རྗེས་ལ་ཡ་ད་ད་ལྟ་ཁང་པ་ཉོ་ཡ་འདི་སྒང་ལ་ཡ་ཞེ་དྲག་མི་འདུག་སྐབས་དེ་དུས་འདྲ་བོ་བྱས་ན་ཁང་པ་ཉོ་ཡ་དེ་དཔེ་ལས་སླ་པོ། སྒོར་མོ་འབུམ་2། འབུམ་1་དང་ཕྱེད་ཀ་སོ་སོ་ལ་མ་རྩ་མེད་པ་བྱས་ནས་ཁང་པ་ཉོ་ཆོག་གི་འདུག་སྐབས་དེ་དུས་ཡིན་ན་ལས་ཀ་ཅིག་ཡོད་ན་འགྲིག་གི་འདུག་ཡིན་ནའི་དོ་སྣང་སླེབས་ཀྱི་མི་འདུག་སྐབས་དེ་དུས། ད་ཕྱིས་སུ་ལོ་10གི་རྗེས་ལ་ཡ་ད་ཕལ་ལོ་2010གི་རྗེས་ལ་ཡ་ད་ནས་ཁང་པ་ཉོ་ཡ་གི་ད་ལས་ཀ་བྱེད་དཀའ་ལས་རྒྱབ་དངུལ་ཅིག་བསགས། དེ་ནས་ཁང་པ་ཉོ་ཡ་དེ་ཅིག་འགོ་བཙུགས་ནས་ད་དེང་སང་ད་རྦད་ཁོ་ར་ང་རང་ཚོ་དངོས་གནས་ཁོ་ར་བོད་རིགས་ཀྱི་ཁང་པ་ཉོ་མཁན་ཅིག་ཡོད་རེད་བ། ཞེ་པོ་ཅིག་སླེབས་ཡོང་གི་འདུག་ད་དཔེ་ཆ་ད་ག་འདྲས་ལབ་པ་ད་ཅིག་ང་རང་ཚོ་འདྲ་བོ་བྱས་ན་ཅིག་རུ་མ་ཟེར་ན་ང་ཚོ་པའིབ་ལའིན་ལབ་ཀྱི་རེད། གཅིག་ཚར་ན་གཅིག་གཅིག་ཚར་ན་གཅིག་འདུག་འགྲོ་བྱེད་རོ་མང་པོ་རེ་ཞིག་ཡོད་རེད་ད། སོ་སོ་དུས་ཚོད་མ་ཁོམ་པ་མ་གཏོགས་གཞན་ཉོ་མཁན་གྱི་དཀའ་ངལ་ཞིག་ཡོད་མ་རེད་ལགས། ལགས་ལགས་སོ། ད་ལྟ་གོང་ལ་ཡ་བསོད་ནམས་དབང་ཕྱུག་ལགས་དཀའ་ངལ་སྐོར་ལ་ཡ་ཅིག་རོབ་ཅིག་གསུང་གི་འདུག་ཏན་ཏན་ད་ཁྱེད་རང་གི་འདས་པའི་གི་ལོ་ཕྱག་ལས་གནང་བའི་གི་དུས་འདིའི་ནང་ལོགས་ལ་ཡ་ཉམས་མྱོང་མང་པོ་ཅིག་བསགས་གནང་ཡོད་རེད། ད་ག་ནང་བཞིན་ཏན་ཏན་དཀའ་ངལ་ག་ལ་གང་འཚམ་ཅིག་གདོང་ལེན་གནང་བྱས་ཁྱེད་རང་ད་ལྟ་གནས་བབ་འདི་སྒང་ལ་ཡ་ཁྱེད་རང་དུ་ཕེབས་ཡོད་དུས་ཆེད་ལས་འདི་ཐོག་ལ་ཡ་ཅིག་བཞུགས་པའི་རིང་ག་ལ་ཡ་གདོང་ལེན་གནང་དགོས་པའི་གཙོ་གྲས་ཆེ་ཤོས་རུ་ཅིག་ག་རེ་ག་རེ་ཆགས་ཀྱི་འདུག་ར། འདི་ལ་ཡ་ཁྱེད་རང་གི་ངོས་ནས་ག་འདྲས་ད་གདོང་ལེན་གནང་ཡིན་པ་འདི་ཅིག་ང་རང་ཚོ་ད་གཞོན་སྐྱེས་ཚོ་ལ་ཡ་ཁྱེད་རང་གི་ངོས་ནས་དམིགས་བསལ་ག་རེ་གསུངས། ད་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་ད་ངས་ཀྱི་ཁང་པ་སྟོན་ཡས་དང་ཁང་པ་ཡག་པོ་ཡོད་པ། ཁང་པ་གོང་ཁེ་པོ། ཁང་པ་འདི་ལ་ཡ་གོང་ཚད་རྒྱབ་སྐྱོར་འདི་ལས་ངེད་ཀྱི་ཁང་པ་བཙོང་མཁན་མཉམ་པོ་ལ་ཡ་ཕར་ཚུར་བཀའ་མོལ་གནང་སྐད་ཆ་བཤད། གོང་མར་བཅག་ཐབས་བྱས། ཨ་ནི་འདི་ནས་ད་ག་རེ་ཐོག་ནས་རོགས་པ་བྱས་ནས་ཚང་མས་བྱས་ཚར་བའི་རྗེས་ལ་ཡ་ད་ང་ཚོ་གོང་འགྲིག་ཚར་བ་རེད། གོང་འགྲིག་ཚར་བའི་རྗེས་ལ་ད་ང་ཚོ་དངུལ་ཁང་ནང་ནས་དངུལ་ལེན་ཡ་རེད། དངུལ་ཁང་དངུལ་ལེན་མཁན་གྱི་སྡེ་ཚན་ཁག་ཁག་རེད། ད་སྡེ་ཚན་ཁག་ཁག་འདི་ནང་ལ་ཡར་དུ་ཕྱིན་པ་རེད། ཕྱིན་བྱས་ཨ་ནི་ཁོ་རང་ཉོ་མཁན་དེ་གི་ཤོག་གུ་སྤྲད་ཡ་ད་འདི་ག་ཚང་མ་ད་ཅི་ངས་ལབ་ཡ་དེ་ཀེ་རེ་ཌིཊ་སི་ཀོར་དང་འདི་ག་ཡིག་ཆ་ལྔ་དེ་འདུག་སྤྲད། འདི་སྤྲད་ཚར་བའི་རྗེས་ལ་ཁོ་རང་གིས་ཨོ་འགྲིག་གི་འདུག་ད་ཁྱེད་རང་དངུལ་ཁང་ནས་འདི་འདྲ་འགྲིག་གི་འདུག་ལབ་བྱས་ལབ་རེད། ལབ་ཚར་ད་འདུག་འགྲོ་དེར། ཟླ་བ་གཉིས་ཀྱི་ནང་ལོགས་ར་ད་སྐབས་མཚམས་ལ་ད་ད་རིང་རྟག་པར་རེ་ཞིག་ད་ཉི་མ་ཉིན་རེ་ཉིན་རེ་ད་ག་རེ་བྱས་སོང་ག་རེ་བྱས་སོང་ལབ་ཀྱི་ཡོད་རེད། ང་མ་ཟད་ད་གཙོ་བོ་ཉོ་མཁན་ཁོ་རང་གིས་འབྲེལ་བ་བྱེད་ཀྱི་ཡོད་རེད་བ། མཐའ་མ་དེ་ལ་ཡ་ད་ད་རིང་ཆུ་ཚོད་5པ་ལ་དངུལ་ཁང་ད་རིང་ཁང་པ་སྒོ་རྒྱབ་ཀྱི་ཡོད་རེད། ཡོད་པ་རེད་བྱས་ན། ཆུ་ཚོད་4ཕྱེད་ཀ་ལ་ད་འགྲིག་མ་སོང་ལབ་རེད། ད་འདི་འགྲིག་མ་སོང་ལབ་དུས་ད་དཀའ་ངལ་རེད། ད་ག་རེ་བྱེད་ཀྱི་རེད། ད་ང་ཚོ་ག་རེ་བྱས་པ་ཟེར་ན། ཉི་མ་ཕར་ཉི་མ་10འགྱངས་དགོས་རེད། ཉི་མ་10འགྱངས་ཡོང་དུས་ད་ཉི་མ་10གི་འགྱངས་གླ་གིས་ཨ་ནི་ཁོང་ཚོས་ཀྱིས་ད་ཉེས་པ་མ་ཟེར་ནས་ཅིག་བརྒྱབ་ཡོང་གི་རེད། ཉེས་པ་འདི་ཨོ་ད་ཌོ་ལར་3000བརྒྱབ་པ་ཞིག་ན་3000རེད། ད་ད་ལྟ་ཉི་མ་10གི་ནང་ལོགས་ལ་ཡ་ད་ང་ཚོ་མོར་གེཇ་དངུལ་ཁང་ནས་ལེན་ཡ་དེ་དངུལ་དེ་གོང་ནས་ལེན་དགོས་རེད། ད་དངུལ་དེ་ལེན་དུས་ག་རེ་བྱས་རེད། ངའི་དངུལ་ཉོ་ཁང་པ་ཉོ་མཁན་དེ་གིས་དངུལ་དེ་མང་ཆེ་བརྒྱ་ཆ་20བླུགས་ཚར་བ་རེད། དེའི་རྗེས་ལ་ཀློ་སིང་ཀོ་སི་ཊི་ལབ་རེད། ལེན་ཌི་ཊ་རན་སི་ཕར་ཊེག་སི་དང་མང་པོ་ཞིག་ཡོད། ལོ་ཡར་ཕི། འདི་ག་དེ་ལ་ཡ་30000་40དགོས་ཡོད་རེད། ཁོ་རང་གིས་འདི་བཞག་ཡོད་རེད། ད་འདིའི་སྒང་ལ་དངུལ་ཐོལ་པ་ཅིག་ད་ལྟ་3000བྱས། དེ་ནས་ཡང་དངུལ་ཁང་བརྗེ་པོ་སློག་ཡོང་དུས་ཡང་10000བྱས། དེ་འདྲ་བྱས་དུས་30000་40མེད་ན་ག་བྱེད་ཀྱི་ཡིན་པས་ད། ད་དེ་སུས་སྤྲད་དགོས་ཕྱིར་ཁྱེད་རང་སུས་སྤྲད་ཕྱིར། ད་ང་གང་ལེན་དགོས་རོ། ད་ངས་སྤྲད་ཡ་ཡོད་མ་རེད། ད་གཡར་ཡ་ཡོད་རེད་ད། གལ་སྲིད་ནོར་འཁྲུལ་ཕར་ཕྱོགས་ནས་རེད། དེ་ནས་ཁང་པ་གིས་ད་ཁྱེད་རང་གི་དུས་ཚོད་ཅིག་ཡོད་རེད། ཨོ་ཁེ། ད་འདི་ག་རེ་བྱེད་ཀྱི་ཡིན་པས། ཉོ་གི་ཡིན་ཉོ་གི་མེད། ད་ཉོས་ན་ག་དུས་ནས་ཁང་པ་འདི་ཉོས་ཚར་བ་རྗེས་ལ་ཝེ་ལུ་འདི་འཕར་ཡོང་གི་རེད་བ། ད་ལྟ་ངེད་ཀྱི་30000་འདི་ཡིན་ནའི་སོ་སོ་རྩ་ལ་ཨེ་ཇེན་ཡིན་ཚར་བའི་རྗེས་ལ་ཁང་པ་ཉོ་ཚོང་ཡིན་ཚར་བའི་རྗེས་ལ་འདི་སློབ་བྱ་ཅིག་རེད་ཤག་བསླབ་བྱ་ཅིག་ང་ཚོས་རི་ཛརབ་ཕན་ཌི་ལབ་ཀྱི་རེད་བ། རི་ཛརབ་ཕན་ཌི་འདི་ཡིན་གཅིག་མིན་གཅིག་བཞག་པ་དང་སོ་སོའི་ངོས་ནས། གལ་སྲིད་སོ་སོའི་གི་ཁང་པ་ཉོ་མཁན་ཀ་ལའིན་ཊི་འདི་དཀའ་ངལ་འཕྲད་པ་ཞིག་ན་དངུལ་བཏོན་ཆོག་ཆོག་ལམ་སང་ཆུ་ཚོད་ཕྱེད་ཀ་ནང་ཁྱེར་ལ་ཐག་སེ་ཕར་བཏོན་བྱས་ཡ་ད་དངུལ་འདི་རེད། འདི་ད་ང་ཚོ་ཉི་མ་10་གི་དུས་ཚོད་དུ་ཉི་མ་10་ནང་ལ་པེ་ཤག་དངུལ་40000་50་དགོས་འདུག་འདི་དངུལ་འདི་འདི་རེད། འདི་སྤྲད། ཁང་པ་འདི་ཀློ་སི་བྱས། ཀློ་སི་བྱས་ཚར་བ་ཅིག་ལ་ད་དངུལ་འདི་ག་ལེ་ག་ལེ་སྐྱེད་ཀ་འདི་འདྲ་དགོས་མ་རེད། ག་ལེ་ག་ལེ་ང་ལ་ཕུལ་ཤོག་ད་ཁ་སང་སྔོན་མ་ད་ལྟའི་དཀའ་ངལ་འདི་འཕྲད་རྒྱུ་འདི་ང་ཚོའི་སྒོར་མོ་འབུམ་8་ལ་ཉོ་རྒྱུ་རེད། ཟླ་བ་6་གི་ནང་ལ་འབུམ་10་ཆགས་ཚར་ཤག་ཁང་པ་འདི། ད་ང་ཚོ་40000་50་འདི་སོ་སོས་བཏོན་ཡས་མེད་ན། ད་ལྟ་འབུམ་2་ཕར་འགྱོ་བྱོས་རོགས། འདི་གས་གྱོང་རག་ཚར། མ་རྩ་བླུག་རྒྱུ་འདི་ད་ཚུར་ལོག་གི་རེད། དེ་ནས་གས་ད་ལྟ་ཟླ་བ་6་གི་ནང་ལོགས་ལ་འབུམ་2་ཕར་ཡོང་དུས། འདི་གང་ཚ་གྱོང་རག་ཚར། ད་སོ་སོའི་ངོས་ནས་རི་ཛརབ་ཕན་ཌི་འདི་བཞག་འདི་གལ་ཆེན་པོ་རེད་ཤག་བསམ་མེད། ད་འདི་ང་རང་ཚོ་གི་ཁང་པ་ཉོ་ཚོང་བྱེད་མཁན་ནང་ལོགས་གསར་པ་མང་པོ་ཞིག་ཡོད་ར། ཁོ་རང་ཚོ་གིས་ད་སློབ་གསོ་མ་ཚོ་ནས་རི་ཛརབ་ཕན་ཌི་འདི་སོ་སོའི་ངོས་ནས་བཞག་དགོས་ཡ་ཅིག་ལམ་སང་བཏོན་ལ་ན་བཏོན་ཆོག་ཆོག་ཅིག་འདི་འདྲས་ཅིག་བཞག་དགོས་ཤིག་གལ་ཆེན་པོ་རེད་ཤག་ཞུ་ཡིན་ལགས། ལགས་སོ། ལགས་སོ། ང་དེ་ནས་མཐའ་མ་དེ་ད་འདི་ཅིག་ག་འདྲ་ཞུ་ཡ། ད་ལྟ་བསོད་ནམས་དབང་ཕྱུག་ལགས་སོ་སོ་ལ་ཡ་བྱུང་བའི་གི་ཁེ་འབབ་དེ་ནས་ཡང་ང་རང་ཚོའི་བཙན་བྱོལ་བོད་མི་སྤྱི་ཚོགས་ལ་ཡ་ཕར་དུ་ཞབས་འདེགས་ཞུ་གནང་གི་ཡོད་པ་དེ་འདྲས་ཅིག་ངས་གོ་ཡ་བྱུང་སོང་། ཨ་ནི་འདིའི་ནང་ལོགས་ནས་དམིགས་བསལ་ཁྱེད་རང་གིས་ཡང་བུད་མེད་ལ་ཡ་ཅིག་རམ་འདེགས་ཅིག་གནང་གི་ཡོད་ས་རེད། འདི་ཅིག་ག་རེ་གནང་གི་ཡོད་པས། འདི་གནང་དགོས་རྒྱུ་མཚན་འདྲ་ཞིག་ག་རེ་ཡིན་ན། ད་འདི་སྤྱི་བཏང་གི་སྤྱི་ཚོགས་ཞབས་ཕྱི་དེ་སྔས་མ་ནས་ཅིག་སོ་སོའི་ངོས་ནས་ཅིག་ཁྲ་ལེ་ཕྲན་བུ་ཆུང་ཆུང་ཆུང་ས་ཆུང་ས་ནས་བྱས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དམིགས་བསལ་གྱི་ད་ལྟ་ཁང་པ་ཉོ་ཚོང་བརྒྱབ་ཚར་བའི་རྗེས་ལ་ཡ་དངོས་གནས་རེད། ཡོང་འབབ་མ་ཟེར་ནས་ཏིས་སྔས་མ་ལས་ཀ་བྱས་པ་ལས་ཏིས་མང་ང་ཞིག་སླེབས་ཡོང་གི་ཡོད་རེད། སླེབས་ཡོང་དུས་ཕ་གིས་ད་ག་ནང་ད་སྤྱི་ཚོགས་ལ་ཡ་ཞབས་ཕྱི་ད་ཡིན་ད་ཡིན། ད་ཊོ་རོན་ཊོ་ནང་ལོགས་ལ་ཡིན་ན་ཅིག་ཐུག་ཐུག་ཐུག་གནང་བསྡད་ཀྱི་ཡོད། བྱས་བསྡད་ཀྱི་ཡོད་རེད་བ། ད་ག་ནང་ད་རྒྱ་གར་ལ་ཡ་རོགས་པ་བྱས་བསྡད་ཀྱི་ཡོད། འདི་མ་ཟད་སྤུ་གུ་ད་ལྟ་སྤུ་གུར་སྦྱིན་བདག་བྱེད་ཡ་ད་དེ་འདྲས་ཡོད་རེད། དེ་འདྲས་ཁ་ཤས་ཤིག་དེ་འདྲས་ད་ལྟ་གཉིས་ཙམ་ཅིག་ནི་ད་ནར་སི་ཐོན་ཚར་ཤག་རེད་བ། འདི་དགའ་པོ་ཞེ་དྲག་འདུག་སོ་སོའི་ངོས་ནས་ཨོ་དེ་དེ་འདྲས་བྱས་ཤག་ལབ་ནས་སྔས་མ་ནས་རོ། འདི་རེད། ད་ད་ལྟ་འདི་ག་ཚང་མ་ཞུས་དེ་ནས་ཡང་སོ་སོ་གཅིག་འདུག་ངས་ཞེ་པོ་བྱས་བཞག་ཡོད་ལབ་ཡ་དེ་འདྲས་འདྲ་པོ་ཞིག་ཆགས་འདུག་འདི་ནི་ད་འཆར་གཞི་ནང་ནས་གལ་ཆེ་ཤོས་ཅིག་ག་རེ་ཆགས་སོང་། སྔས་མ་ནས་ང་རང་གི་རོགས་པ་ཚོ་ལ་ཞུ་བསྡད་ཀྱི་ཡོད་རེད་བ། བུད་མེད་ཀྱི་ད་ལྟ་ང་རང་ཚོ་ལོ་ཆུང་ཆུང་གི་སློབ་གྲྭའི་ནང་འགྲོ་མཁན་གྱི་དམིགས་བསལ་གྱི་སྔས་མ་ང་ཚོ་འདི་ཡོད། ཟླ་བ་རེ་མི་རེ་ངོ་རེ་གི་ཅིག་ང་ཚོ་གི་པི་རི་ཡོཌ་ཅིག་སླེབས་ཀྱི་ཡོད་རེད་བ། འོ་འདི་ལ་ཡ་བཀག་ཡ་གི་ད་ལྟ་ང་ཚོ་གི་པེཌ་བྱེད་རེད་བ། འདི་ཐོག་ལ་ཡ་སྔས་མ་ནས་ངེད་ཀྱི་ད་ག་རང་སྦྱིན་བདག་བྱེད་ཡ་གི་འཆར་གཞི་ཞེ་པོ་ཞིག་བསྟན་བསྡད་ཀྱི་ཡོད། བསྟན་དུས་དེ་ད་སྔས་མ་ལོ་གཉིས་སྔོན་ལ་ཡ་ང་མ་སུ་རི་གི་སློབ་གྲྭར་ཕྱིན་བྱས་དེའི་ཐོག་ལ་ཡ་བགྲོ་གླེང་བྱས་པ་ཡིན། ཡིན་པ་ནས་སྐབས་དེ་དུས་ཏིས་ཅིག་འགྲིག་མ་སོང་། འགྲིག་མེད་དུས་ཡང་དངུལ་འདི་ང་རང་གི་དངུལ་འདི་བ་ཇེཊ་བཟོས་བཞག་གི་རྒྱ་གར་ལ་ག་ཚོད་རོགས་པ་བྱེད་དགོས་རེད། ཁེ་ན་ཌ་ནང་ལོགས་རོགས་པ་ག་ཚོད་བྱེད་དགོས་རེད། རོ། ཚོགས་པའི་སྐྱིད་སྡུག་ལ་རྒྱ། ཨ་ནི་རྒྱ་གར་ལ་ཡ་ག་ཚོད་བྱེད་དགོས། ད་བ་ཇེཊ་འདི་ཡོད་དུས་བ་ཇེཊ་འདི་དངུལ་འདི་བཏང་དགོས་རེད་བ། ད་བཏང་དུས་རྒྱ་གར་ནང་ལ་ཡང་ཕན་ཐོགས་ན་འགྲིག་གི་འདུག་བ། ད་ག་རང་བྱས་བྱས་བཏང་བཞག་ཡིན་རོ། ལོ་གཉིས། 2020 21། ད་ལོ་2022་ལ་ཡ་ད་འདི་དངུལ་འདི་ཡིན་གཅིག་མིན་གཅིག་ང་རང་བུད་མེད་རང་ལ་ཡ་སྤུ་གུ་ཚོ་ལ་ཡ་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་སློབ་གྲྭ་འགྲོ་བའི་སྐབས་དེར་ཡ་དངོས་གནས་ཁོ་སྤུ་གུ་སྔས་མ་ཡིན་ན་ང་ཚོ་སློབ་གྲྭ་འགྲོ་བའི་སྐབས་དེར་བུ་མོ་ལོ་8 9 10་ནས་ཨ་ནི་ཌའི་ཝར་ཅིག་ཆགས་འགྲོ་གི་འདུག་ཁོ་རང་ཚོ་ད་འདི་ཁ་ས་ཊ་རན་སི་ཤན་པི་རི་ཡོཌ་འགྲོ་བ་དེ་འདྲས་ཅིག་ཆགས་ཡོང་དུས་ཨ་ནི་སློབ་སྦྱོང་དོ་སྣང་ཞེ་དྲག་མེད་པ་བྱས་སོ་སོ་གཟུགས་པོ་ད་འདི་ཧ་མ་གོ་ནས་སློབ་སྦྱོང་ཡང་མེད། འདིའི་ཐོག་ལ་ཡ་ད་ག་འདྲས་བྱེད་དགོས་མེད་འདི་གས་འདི་བསླབ་མཁན་ཡང་མེད་བྱེད་དུས་ཨ་ནི་སློབ་གྲྭ་ནས་མར་ཐོན་འགྲོ་མཁན་མང་པོ་ཞེ་དྲག་ཡོད་རེད་བ། ད་ད་ལྟ་འདིའི་ཐོག་ལ་ཡ་བསམ་བློ་མང་པོ་ཞིག་སླེབས་ཡོང་དུས་ད་ང་སྤུ་གུ་ཚོ་ལ་ཡ་ད་ལྟ་ཡ་ད་སེ་ནི་ཊའི་ཟེ་ཤན་པེཌ་སྒང་ལ་ཡ་རོགས་པ་བྱེད་ཡ་གི་ད་དམིགས་བསལ་ད་ལྟ་འདིའི་སྒང་ལ་ལས་ཀ་བྱེད་ད་བྱེད་ཡ་འཆར་གཞི་གི་རེད། ད་ད་ལོ་ནས་འགོ་བཙུགས་ཡ་ཡིན་པ་འདི་སྒང་ལ་ཡ་ལའང་དེ་འདྲས་ཅིག་ད་འདི་སྒང་སྒྲུང་མང་པོ་ཡོད་རེད། སྒྲུང་མང་པོ་ད་དཔེ་གཅིག་བཞག་པ་ཞིག་ན་སྔས་མ་ང་སློབ་གྲྭར་ལས་ཀ་བྱེད་ཀྱི་ཡོད་པ། PTI བྱས་དགེ་རྒན་བྱེད་ཀྱི་ཡོད། ཨ་ནི་དཀའ་ངལ་དེ་འདྲས་ཅིག་ངེད་ཀྱིས་མཐོང་སོང་། དེ་མཐོང་དུས་ཡང་སེམས་པའི་ནང་ལ་ཡ་ཨོ་དེ་འདྲས་ཅིག་འདུག་ཨ་ལབ་ཡ་ཅིག་ང་འཛིན་གྲྭའི་ནང་ལ་ཡ་འཛིན་གྲྭ་དྲུག་པའི་ནང་ལ་ཡ་དུ་འཛུལ་བ་ཡིན་རོ། འཛུལ་ཡོང་དུས་ཨ་ནི་སྤུ་གུ་ཚོ་ཕ་གི་ད་སྤུ་གུ་རེད་སྐད་ཆ་རྒྱབ་རྩེད་མོ་རྩེ་བསྡད་རོ། རྩེད་མོ་རྩེ་བསྡད་དུས་ཨ་ནི་སྐད་རྒྱབ་སོང་། སྐད་རྒྱབ་ནས་གཅིག་ཡར་འཛུལ་ཡོང་དུས་ཨ་ནི་སྤུ་གུ་ཚང་མ་ཐར་བསྡད་རེད། རྒན་ལགས་བཀྲ་ཤིས་བདེ་ལེགས་ལབ་ཀྱི་རོ། ལབ་ཅིག་ཚང་མ་དེ་བུ་མོ་གཅིག་འདུག་སེ་ངུས་བསྡད་ཤག་ཨ་ནི་ངས་ཀྱིས་ཨོ་ག་རེ་བྱས་སོང་ལབ། སྤུ་གུ་ཚང་མ་དེ་ལམ་སང་གཅིག་ནོར་འགྲོ་ཕྱིར་ཕ་གི་ལྟ་གི་འདུག་ལམ་སང་ཚང་མ་ཕར་ལྟ་ཡོང་གི་རོ། ནོར་ག་རེ་བྱས་སོང་ལབ་ཡིན་དེ་ བུ་མོ་གྲོད་ཁོག་ན་གི་འདུག་ཟེར། ཨ་ནི་ངས་གྲོད་ཁོག་ན་འདུག་ཟེར་མར་བལྟས་འདི་མ་གིར་ཡ། ཨ་ནི་ངས་ཀྱི་དེ་མཐོང་སོང་། མཐོང་ཡོང་དུས་ལམ་སང་ང་རས་ཀྱི་འོ་འཇུ་དེ་མར་ཕུད་བྱས། སྐེད་པ་ལ་འདུག་སེ་དཀྲིས། ཨ་ནི་ང་ཚོ་སྨན་ཁང་གྲོད་ཁོག་ན་གི་འདུག་ན་སྨན་ཁང་ལ་འགྲོ་ཟེར་ལབ་བྱས་སྨན་ཁང་རྩ་ལ་ཡོད་རེད། སྨན་ཁང་ལ་ཁྲིད། སྨན་ཁང་ལ་ཡ་འདུག་སེ་བསྟན། ཁོ་རང་བུ་མོ་གྲོད་ཁོག་ན་གི་འདུག་ཟེར་ལབ་ཡིན། ཨ་ནི་ང་རང་སློབ་གྲྭ་ལ་ཡ་འཛིན་གྲྭ་ནང་ལ་ཡོང་སྐད་ཆ་བཤད། ཨ་ནི་འདི་འདྲ་མ་གས་ཧ་མ་གོ་བ་ནང་ལྟར་བྱས་ནས་སོ་སོའི་ནོར་མལ་ཐོག་ནས་སྐད་ཆ་བཤད་རོགས། ཕྲུ་གུ་ཚོ་མཉམ་པོ་སྐད་ཆ་བཤད། བདུན་ཕྲག་གཅིག་གི་རྗེས་ལ་ཡ་ཨ་ནི་བུ་མོ་སློབ་གྲྭ་ནས་བཞག་ས་བཞག་ད་སོ་སོའི་བསམ་སྟངས་འདི་ག་ཅི་རེད། འདི་སང་ཉིན་གནངས་ཉིན་ག་དེ་ལ་ཡ། བུ་མོ་སློབ་གྲྭ་ལ་ཡོང་དུས་ཕྲུ་གུ་ཚོ་གིས་བསྙད་བརྐོ་གི་རེད་བ་ད། ཨ་ཅག་ཨན་ཊི་འདི་འདྲ་ལབ་ནས་བསྙད་བརྐོ་གི་འདུག་བ། བསྙད་བརྐོ་འོང་དུས་ཨ་ནི་བུ་མོའི་གི་སེམས་པའི་ནང་ལ་ད་འགྲོ་ཡས་ཀྱི་འདོད་པ་མེད་པ་བྱས་ནས་ཁོ་སློབ་གྲྭ་བཞག་འགྲོ་གི་འདུག་བ། དེ་འདྲའི་གི་དཀའ་ངལ་དེ་འདྲ་སོ་སོའི་གི་མི་ཚེའི་ནང་ལ་ཡ་དེ་འདྲ་མཐོང་ཡོང་དུས་ད་འདི་ཕྲུ་གུ་ཚོ་ལ་སློབ་སྦྱོང་སྤྲད་དགོས། ད་ནི་ངེད་ཀྱི་སེ་ནི་ཊའི་ཛར་པེཌ་སྤྲད་ཀྱི་ཡིན་ལབ་ཡ་འདི་མེ་ཊི་རི་ཡལ་ཅ་ལག་ཅིག་རེད། འདི་ལས་ལྷག་ཙམ་ཞིག་ག་རེ་ཟེར་ན། ཕྲུ་གུ་ལ་སློབ་སྦྱོང་སྤྲད་དགོས་ཡ་དེ། གོ་རྟོགས་སྤེལ། ལ་གོ་རྟོགས་སྤེལ་དགོས་ཡ་དེ། ཕྲུ་གུ་ད་ལྟ་ཡིན་ན་དེང་སང་ཡིན་ན་ཕྲུ་གུ་ད་ལོ་11་10་ནས་ཕར་སློབ་སྦྱོང་སྤྲད་དགོས་འདུག་དེ་གའི་སློབ་སྦྱོང་དགེ་རྒན་ཚོ་ལ་ཡང་སློབ་སྦྱོང་སྤྲད་དགོས་འདུག་དེ་འདྲའི་ཆགས་ན་ག་རེ་བྱེད་དགོས་རེད། དགེ་རྒན་གྱི་ཐོག་ནས། རྒན་པ་དང་ཆུང་བ་ཚང་མ་ལ་སློབ་སྦྱོང་སྤྲད་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་དེ་ཡིན་དུས་གོམ་པ་དང་པོ་འདི་ང་རང་གི་པེཌ་འདི་སྤྲད་ཚར་བའི་རྗེས་ལ། འདི་ནས་སློབ་སྦྱོང་ཅིག་གཉིས་པ་ཅིག་སྤྲད་ཡ་ཅིག་འགོ་བཙུགས་ཡ་ཅིག་དེ་འདྲའི་འཆར་གཞི་ཅིག་ཡོད་ཞུ་ཡ་ཡིན། ལགས་ལགས་སེ། ད་ངའི་ངོས་ནས་བཀའ་འདྲི་ཞུ་ཡ་ད་ག་རང་འདྲ་ཅིག་ཡིན། བསོད་ནམས་དབང་ཕྱུག་ལགས་ད་རིང་ང་ཚོའི་ལས་རིམ་ཐོག་མཉམ་ཞུགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་ཨ་ནི་ནོར་ཝེ་རླུང་འཕྲིན་ཁང་ལ་ཡ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་།